འདི་གི་དེ་སྐྱབས་འགྲོ་སེམས་བསྐྱེད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་དངོས་གཞི་དེ་ནི་སེམས་མ་ཡེངས་པ་དེ་རེད། སྒོམ་ཟེར་མཁན་དེ་སྒོམ་གྱི་ངོ་བོ་དེ་དྲན་པ་ཟེར། ད་ཀྱང་ངོ་མ་ལ་ཡིན་པ་དྲན་པ་ཟེར། ད་དྲན་པ་ཟེར་མཁན་དེ་ཧ་གོ་བསྡད་མཁན་ཤེས་བསྡད་མཁན་དེ་ཡོད་རེད་བ། འོ་དེ་ལ་ཡ་གོམས་འདྲིས་བྱས་ནས། སྐབས་འགའ་ལ་ང་ཚོ་དེ་གསུང་བ་རེད། སྒོམ་པ་མ་ཡིན་གོམས་པ་ཡིན། སྒོམ་མ་རེད། སྒོམ་ངོ་མ་སྒོམ་ཟེར་མཁན་དེ་གོམས་འདྲིས་ཐེབས་པས། འདྲིས་པོ་ཡོང་ཡ་ཆེད་དུ་ང་རང་གི་སེམས་ལ་ང་རང་གི་འདྲིས་ཐུབ་ཡ། འོ་དེ་འདྲ་དེ་སྒོམ་ངོ་མ་དེ་དེ་རེད་གསུང་བ་རེད་བ། དེ་ཡིན་ན་ད་གོམས་འདྲིས་བྱས་ནས་ང་རང་གི་སེམས་ལ་གོམས་འདྲིས་བྱས་ནས་དེ་འདྲ་བྱེད་ཡ་རེད། དྲན་པ་དེ་ལ་གོམས་འདྲིས་བྱེད་ཡ་རེད། ད་དེ་སྒོམ་དེ་ལ་ཞི་གནས་དང་ལྷག་མཐོང་ཟེར་ནས་གཉིས་ཡོད་རེད། ད་དེ་རིང་གཙོ་བོ་ཞི་གནས་དེ་ཞུ་གི་ཡིན། ལྷག་མཐོང་དེ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་ད། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་ཟེར་མཁན་དེ་ད་ཏིང་ངེ་འཛིན་སྒོམ་དེ་རེད། ལྔ་པ་དེ། ཕ་རོལ་ཏུ་ཕྱིན་པ་དྲུག་ཡོད་རེད་བ། ཕ་རོལ་ཏུ་ཕྱིན་པ་དྲུག་ནང་ནས་ལྔ་པ་དེ་བསམ་གཏན་ཞི་གནས་དེ་རེད། དྲུག་པ་དེ་ལྷག་མཐོང་རེད། ལྷག་མཐོང་། ལྷག་མཐོང་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པ་རེད། རྗེས་མ་བཤད་བྱས། ད་ལན་ཏིང་ངེ་འཛིན་སྒོམ་རྒྱག་ཡ་དེ་རེད་ད། ད་འདི་སྤྱིར་བཏང་གི་སྒོམ་གྱི་རིགས་མང་པོ་ཡོད་པ་ཡིན་དུས། ཡིན་ན་ཡང་ད་ལན་ངས་ལས་སླ་པོ་ཨ་ནི་གོ་བདེ་པོ་གི་སྒོམ་ཅིག་མར་བཤད་ཡིན། ད་དེ་ལ་ཐབས་གསུམ་ཡོད་རེད། སྒོམ་གྱི་ཐབས་གསུམ། སྒོམ་གྱི་ཐབས་གསུམ་དེ་རིང་བཤད་ཡིན། དེ་ཡིན་ན་དང་པོ་དེ་དབུགས་ལ་དམིགས་པའི་ཞི་གནས། དེ་ནི་དབུགས་ལ་སེམས་གཏད་ནས་སྒོམ་རྒྱག་ཡ། གཉིས་པ་དེ་དེ་ནས་སེམས་ནང་ལ་ཡིད་བཟླས་གསུང་བ་རེད། སེམས་ནང་ལ་ཅིག་འདོན་པ་ཅིག་འདོན་པའམ། བསྙེན་པ་བསགས་པའམ། དཔེར་ན་སྔགས་བགྲངས་ནས། ཨོཾ་མ་ཎི་པདྨེ་ཧཱུྃ་ལ་སོགས་པ་སྔགས་བགྲང་བའམ། ཡང་ཚིག་ག་རེ་བཤད་ན་ཡང་འགྲིག་ཡོད། དེ་ཁ་བཙུམ་ནས་སེམས་ནང་ལ་འདོན་ཡ་ཡིད་བཟླས་ཟེར་མཁན་དེ་བྱས། དེ་ནས་གསུམ་པ་དེ། ད་ལྟ་དེའི་སྐབས་སུ་སྒྲ་ལ་སེམས་གཏད། ད་སྒྲ་ག་རེ་ཡོད་ན་འགྲིག་གི་རེད། དེ་འདྲ་ཅིག་སྒྲ་གང་ཡང་རུང་བ་ཨམ་ཅོག་གིས་ཉན་ནས་དེ་ལ་སེམས་གཏད། འོ་དེ་འདྲ་བྱས་ནས་རིམ་པ་གསུམ་བཤད་ཡིན། ད་དང་པོ་དེ་དབུགས་ལ་སེམས་གཏད་རེད། ད་དབུགས་ལ་སེམས་གཏད་ཟེར་འོང་དུས། ད་སྒོམ་གྱི་ངོ་བོ་དེ་ག་རེ། དྲན་གྱི་འདུག་མི་འདུག་སྒོམ་གྱི་ངོ་བོ་དེ་དྲན་པ་རེད་བ། དྲན་པ་ཟེར་མཁན་དེ་ཧ་གོ་བ་རེད་བ། ད་དབུགས་དེ་ཧ་གོ་ནས་བསྡད་པ་ཡིན་ན། འོ་དེ་སྒོམ་རེད་འགྲོ་གི་རེད། དབུགས་ཡར་འཐེན་དུས་འཐེན་གྱི་ཡོད་བསམ་འཐེན་པ་ཧ་གོ་བ་བྱེད། དབུགས་མར་བཏང་དུས་བཏང་གི་ཡོད་བཏང་བ་དེ་ཧ་གོ་བ་བྱེད། ད་དབུགས་ཡར་འགྲོ་གི་འདུག་མར་ཐང་སྟེང་སྣ་ཁུང་ནས་མར་ཐོན་འགྲོ། ཁ་ནས་ཐོན་ན་འགྲིག་སྣ་ནས་ཐོན་ན་འགྲིག་མཉམ་པོ་བཏང་ན་ཡང་འགྲིག་ཁྱད་པར་ཡོད་མ་རེད། དབུགས་མར་འདོན། དབུགས་ཡར་འཐེན། དབུགས་མར་བཏང་། འོ་བཏང་དུས་དབུགས་ཡར་འཐེན་དུས་འཐེན་པ་ཧ་གོ་བ། དབུགས་མར་བཏང་དུས་བཏང་གི་ཡོད་པ་ཧ་གོ་བ། དེ་ག་རང་རེད། ལས་སླ་པོ་རེད་དོ། ད་ལྟ་ཁྱེད་རང་ཚོ་ལ་དབུགས་ཡོད་མེད། ཁྱེད་རང་ཚོ་ད་ལྟ་དབུགས་ཡོད་མེད། ཁྱེད་རང་ཚོ་ད་ཤི་ཡོད་རེད་ཤི་ཡོད་མ་རེད། ཤི་ཡོད་མ་རེད། ཤི་མེད་དུས་དབུགས་ཡོད་རེད། རེད་བ། ད་ལྟ་དབུགས་ཡོད་མེད། ཁྱེད་རང་ཚོ་ད་ལྟ་དབུགས་ཡོད་ན་ལག་པ་བརྐྱངས་ཤོག་ཁྱེད་རང་ཚོ་ད་ལྟ་མ་ཤི་ནས་དབུགས་བཏང་གི་འདུག་ན་ལག་པ་བརྐྱངས་ཤོག་ལག་པ་བརྐྱངས་ཡིན་པས། ཨོ། ད་ཁྱེད་རང་སྒོམ་བརྒྱབ་ཚར་བ་རེད། ལས་སླ་པོ་རེད་དོ། ཨོ། ཡིན་དང་ཡིན། ང་ལ་དབུགས་ཡོད། དབུགས་བཏང་གི་ཡོད་ཡ། ད་ལྟ་ཤི་མེད། དབུགས་ཡར་འཐེན་གི་ཡོད། དབུགས་མར་བཏང་གི་ཡོད། དེའི་སྐབས་སུ་དབུགས་ཧ་གོ་གི་འདུག་དྲན་པ་དེ་ག་རང་རེད། ལས་སླ་པོ་མི་འདུག་ཕྱོགས་གཅིག་ནས་སྒོམ་ཟེར་མཁན་དེ་ལས་སླ་པོ་རེད། དཔེ་ལས་སླ་པོ་རེད། ཡིན་ན་ཡང་ལས་སླ་དྲགས་ནས་དཀའ་ལས་ཁག་པོ་ཆགས་སོང་བ། ཐག་ཉེ་དྲགས་ནས་མ་མཐོང་བ། དྲན་པ། ཤེས་པ། དཔེ་ང་རང་སེམས་དེ་ཐག་ཉེ་དྲགས་ནས་ང་རང་གིས་མ་མཐོང་བ། ལས་སླ་དྲགས་ནས་ཡིད་མ་ཆེས་པ། འོ་དེ་འདྲའི་གི་དཀའ་ལས་ཡོང་གི་ཡོད་རེད། མ་གཏོགས་ལས་སླ་པོ་རེད། འོ་ཡ། ད་ང་ཚོ་ད་ལྟ་མཉམ་དུ་སྒོམ་བརྒྱབ་ནས་བསྡད་ཡིན་ད། ད་གཟུགས་པོ་དྲང་པོ་བྱས་ནས་བསྡད། ལག་པ་དེ་པུས་མོ་སྒང་ལ་དེ་འདྲ་མཉམ་དུ་བཞག་ན་ཡང་འདྲ། ལག་པ་དེ་པུས་མོ་སྒང་ལ་བཀབ་ན་ཡང་འགྲིག་རེད། དེ་འདྲ་བྱས་ནས་བསྡད། མིག་བཙུམ་ནས་བསྡད་ཤོག་ཨ། ད་གཟུགས་པོ་ལྷོད་ལྷོད་བྱས་ནས་གཟུགས་པོ་ནང་ལ་ཡོད་པའི་རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བྱས་ནས་བཞག་ད་དབུགས་ལ་སེམས་གཏད་ཤོག་ཨ། ད་དབུགས་འཐེན་གྱི་ཡོད། དབུགས་འཐེན་དུས་འཐེན་པ་ཧ་གོ་བ་བྱེད། མར་བཏང་དུས་བཏང་བ་ཧ་གོ་བ་བྱེད། དབུགས་དེ་ཁ་ནས་བཏང་ན་ཡང་འགྲིག་རེད། སྣ་ནས་བཏང་ན་ཡང་འགྲིག་རེད། ཁ་སྣ་གཉིས་ཀ་མཉམ་དུ་འགྲོ་གི་འདུག་ན་འོ་དེ་ག་རང་མཉམ་དུ་བཏང་ན་ཡང་འགྲིག་རེད། དབུགས་དེ་ཅིག་ཡིན་གཅིག་མིན་གཅིག་དབུགས་རིང་པོ་བཏང་ཡ་དང་དབུགས་ག་ལེ་ག་ལེ་བཏང་ཡ་ལ་སོགས་པ་གང་ཡང་བྱེད་དགོས་མ་རེད། དབུགས་ཁོ་རང་ག་རེ་ནམ་རྒྱུན་དབུགས་ཁྱེད་རང་བཏང་གི་རེད་བ། ནམ་རྒྱུན་དབུགས་ཡར་མར་ག་འདྲས་འགྲོ་གི་འདུག་ན་འོ་དེ་རང་བཞག་བཞག་ན་འགྲིག་རེད། ཡང་དབུགས་དེ་ག་ལེ་ག་ལེ་ལྷོད་ལྷོད་རེད་སོང་ན་དེ་ཡང་འགྲིག་རེད། ཡང་དབུགས་ཡར་བཏང་འོང་དུས་ང་རང་གི་དབུགས་སྒྲ་དེ་ང་རང་གོ་གི་འདུག་ན་དེ་ཡང་འགྲིག་རེད། ཡང་དབུགས་དེ་མགྱོགས་པ་མགྱོགས་པ་རེད་སོང་ན་དེ་ཡང་འགྲིག་རེད། དབུགས་ཐུང་ཐུང་ཆགས་སོང་ན་དེ་ཡང་འགྲིག་རེད། དོན་དག་ག་རེ་ཡིན་ན་འགྲིག་རེད། གཙོ་བོ་དེ་དྲན་པ། དྲན་པ་ཟེར་དུས་དབུགས་ཧ་གོ་བ། དབུགས་ཡར་འཐེན་དུས་ཡར་འཐེན་པ་ཧ་གོ་བ། མར་བཏང་དུས་བཏང་བ་ཧ་གོ་བ། ད་དེ་འདྲའི་བྱས་ནས་དབུགས་ལ་སེམས་གཏད་པའི་སྐབས་སུ་སེམས་ནང་ལ་རྣམ་རྟོག་མང་པོ་ཤར་གྱི་རེད། ཅིག་འགྲོ་ཁ་ལྟ་བུ་ཡིན་ན་ཁ་ལག་འདྲ་མི་འདྲ་ཤར། ལས་ཀ་དེ་འདྲ་ཡིན་ན་ལས་ཀ་མང་པོ་སེམས་ནང་ལ་དྲན། ཁ་སང་ད་རྒྱུ་སྔོན་མ་བརྗེད་སོང་ཡིན་ལས་ཀ་དེ་ཚོ་ལམ་སང་དྲན། ཨོ། ད་དྲན་སོང་། ད་སྒོམ་རྒྱག་པ་ཡིན་ན། ཡར་ལངས་ནས་ལས་ཀ་བྱེད་དགོས་ཡིན་ན་བསམ་པ་འདྲ་བོ། ད་ག་རེ་ཤར་ན་ཤར་བཅུག་ཨ། འདྲ་མི་འདྲ་སེམས་ནང་ལ་ག་རེ་དྲན། ཡང་སེམས་པ་སྐྱིད་པོ་མེད། ཞེ་སྡང་ལངས། ཁོང་ཁྲོ་ལངས། འོ་དེ་འདྲ་བྱུང་ན་ཡང་འདྲ། ཡང་གཅིག་སེམས་པ་དེ་གཅིག་དགའ་པོ་སྐྱིད་པོ་ལྷོད་པོ་བྱུང་ན་ཡང་འདྲ། ག་རེ་བྱུང་ན་བྱུང་བཅུག་འདྲ་མི་འདྲ་ག་རེ་དྲན་ན་ཡང་དྲན་བཅུག་ཨ། གཙོ་བོ་དེ་ག་རེ་ཟེར་ན་དབུགས་དེ་རེད། དབུགས་དེ་མ་བརྗེད་པ་བྱས་ནས་བསྡད་དགོས་རེད། ཁྱེད་རང་དབུགས་དེ་མ་བརྗེད་པ་བྱས་བསྡད་ན། དེ་ནས་སེམས་འདྲ་མི་འདྲ་ག་རེ་དྲན་ན་ཡང་དྲན་བཅུག་ཡིན་ན་ཡང་དབུགས་དེ་ཡུན་རིང་པོ་སེམས་པ་གཏད་ཐུབ་ཀྱི་མ་རེད་ཁོ། ལམ་ཙམ་ལམ་ཙམ་སོང་བ་རེད། སྐད་ཅིག་སྐད་ཅིག་གཅིག་གཉིས་ཙམ་གཅིག་གཉིས་ཙམ་དབུགས་དེ་དྲན་ཡང་བརྗེད། དབུགས་དྲན་ཡང་བརྗེད། དབུགས་དེ་དྲན་ཡང་བརྗེད། དེ་འདྲ་ཅིག་རེད། དེ་ཡང་འགྲིག་གི་རེད། གང་ཡང་སྐྱོན་གྱི་མ་རེད། དེ་ལ་ཡང་ཡུན་ཐུང་ཐུང་མ་གཏོགས་ཡོད་མ་རེད་དེ། གྲངས་མང་པོ་ཡང་བསྐྱར་ཡང་བསྐྱར་དབུགས་ལ་སེམས་གཏད་པ་བྱེད་ཨ། ཨོ་ཡ། ད་ག་ལེ་མིག་ཕྱེ་ནས་སེམས་པ་ལྷོད་ལྷོད་བྱས་ཏེ་བསྡད་ཤོག་ཨ། ཨོ་ཡ། ད་ག་འདྲ་བྱུང་སོང་། ལས་སླ་པོ་འདྲ་འདུག་དཀའ་ལས་ཁག་པོ་འདྲ་འདུག་དངོས་གནས་བྱས་ན་ལས་སླ་པོ་རེད། དཀའ་ལས་གང་ཡང་ཡོད་མ་རེད། དབུགས། ཁྱེད་རང་ལ་དབུགས་ཡོད་རེད་བ། ཤི་མི་འདུག་དབུགས་ཡོད་པ་དེ་དབུགས་ཡོད་པ་ཧ་གོ་བྱས་ནས་འདི་ལ་མ་ཡེངས་པ་བྱས་བཞག་ན་དེ་ག་རང་རེད། སྒོམ་དེ་ག་རང་ལས་སླ་པོ་རེད། འོ་དེ་འདྲའི་བྱས་ནས་སྒོམ་པ་ཡིན་ན། དེ་ནས་དང་པོ་སྒོམ་རྒྱབ་དུས་སྐབས་འགའ་ལ་རྣམ་རྟོག་མང་རུ་འགྲོ་སོང་བ་འདྲ་བོ་ཅིག་སེམས་པ་དེ་མི་དྲན་དགུ་དྲན་མི་བསམ་དགུ་བསམ་མང་རུ་འགྲོ་བསྡད་པ་འདྲ་བོ་དེ་ནས་ཡོང་སྲིད་དེ། དེ་རྟགས་ཡག་པོ་རེད་སོང་བ་རེད། དེ་ནས་རི་གཟར་གྱི་ཁ་ནས་ཆུ་འབབ་པ་ལྟ་བུ་ཉམས། ཉམས་དང་པོ་དེ། དེ་ནས་ག་ལེ་ག་ལེ་སེམས་པ་དེ་ཅིག་ཞི་བ་ལྷོད་པོ། དབུགས་ལ་སེམས་ཡུན་རིང་པོ་གཏད་ཐུབ་མཁན། རྣམ་རྟོག་འདྲ་མི་འདྲ་ཡོང་ན་ཡང་གང་ཡང་མི་སྐྱོན་པ། གང་ཡང་སྐྱོན་གྱི་མ་རེད། དེ་ནས་ག་ལེ་ག་ལེ་ཞི་བ་བདེ་བ་གསལ་བ་ག་ལེ་ག་ལེ་དེ་ནས་ཆགས་ཡོད་རེད། འོ་ཡ། ད་དེ་དབུགས་ལ་སེམས་གཏད་ཡ་རེད། ད་གཉིས་པ་དེ་ཡིད་བཟླས། ཡིད་བཟླས་དེ་དེ་རིང་ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་འདི་འདོན་ཡ་ཡིན་ད། དེ་ནས་ད་འདི་ལ་དང་པོ་ང་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་འདོན་པ་དང་མཉམ་དུ་ཁྱེད་རང་ཚོ་ཡང་འདོན་ཤོག་ཨ། མཉམ་དུ་འདོན་ཤོག་ཨ། ང་གིས་དབུ་མཛད་བྱས་ནས་ཁྱེད་རང་ཚོ་མཉམ་དུ་འདོན་ཡིན། ངས་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དུས་ཁྱེད་རང་ཚོ་ཆ་ཚང་གིས་འདོན། དེ་ནས་ངས་གིས་ཨེ་འདྲ་བྱས་ནས་ལག་པ་སེ་གོལ་ཅིག་བཏབ་འོང་། ངས་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་སེ་གོལ་ཅིག་ཨེ་འདྲ་བཏབ་དགོས་རེད་བ། དེའི་སྐབས་སུ་ཁྱེད་རང་ཚོ་ཁ་བཙུམ་བསྡད་ཨ། ང་གིས་ད་རུང་མ་ཎི་འདོན་གི་རེད། ཡིན་ན་ཁྱེད་རང་ཚོ་མ་ཎི་མ་འདོན། ཁ་བཙུམ་ནས་སེམས་ནང་ལ་འདོན་ཨ། སེམས་ནང་ལ་ང་དང་མཉམ་དུ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདོན་ཨ། དེ་ནས་དེའི་རྗེས་ལ་ང་ཡང་སེམས་ནང་ལ་འདོན། ཁ་བཙུམ་བསྡད་ནས་ང་རང་ཚོ་ཆ་ཚང་མཉམ་དུ་སེམས་ནང་ལ་མ་ཎི་འདོན་ཡིན། ཧ་གོ་སོང་ཨ། འོ་ཡ། ད་དེ་འདྲའི་དང་པོ་གཟུགས་པོ་དྲང་པོ་བྱས་ནས་བསྡད་ཤོག་ཨ། གཟུགས་པོ་ པོ་དྲང་པོ་ལྷོད་ལྷོད་བྱས་ནས་དེ་ནས་མིག་བཙུམ་ནས་བསྡད། གཟུགས་པོ་ནང་ཡོད་པའི་རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བཞག་ནས་བསྡད། ད་ལྷོད་ལྷོད་བཞག་མ་ཐུབ་ན་ལྷོད་ལྷོད་བཞག་མ་ཐུབ་ན་ཡང་འགྲིག་གི་རེད། འོ་ད་ལྷོད་ལྷོད་བཞག་མ་ཐུབ་ན་ད་ལྷོད་ལྷོད་བཞག་དགོས་ཀྱི་འདུག་བཞག་དགོས་ཀྱི་འདུག་ཨུ་ཚུགས་མ་རྒྱག་ཨོ་མ་ལྷོད་ན་མ་ལྷོད་པར་བྱས་ནས་བཞག་ཞོག་དང་ཡང་ལྷོད་འགྲོ་གི་རེད། ཨོ་ཡ་ད་ང་མཉམ་དུ་མ་ཎི་འདོན་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 སེམས་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་འདོན་ཨ། ཁ་བཙུམ་ནས་བྱས། ཨོ་ཡ། ག་འདྲ་བྱུང་སོང་། ངས་ཀྱི་སེ་གོལ་བཏབ་པའི་སྐབས་སུ། ཁྱེད་རང་ཚོ་ཁ་བཙུམ་ཡིན་པས། དེ་ག་ལ་ཁ་བཙུམ་ནས། ད་ཡིན་ན་ངས་ལག་པ་བརྡབ། ཨེ་འདྲས་བྱས་ནས། ལག་པ་ཨེ་འདྲས་བྱས་བརྡབ་པའི་སྐབས་སུ། ཁྱེད་རང་ཚོ་ཁ་བཙུམ་ནས། སེམས་ནང་ལ་མ་ཎི་འདོན་ཤོག་ཨ། ཨ་ནི་འདི་རྗེས་ལ་ང་ཡང་ཁ་བཙུམ་ནས་སེམས་ནང་ལ་མ་ཎི་འདོན་ཡིན། ཡང་བསྐྱར་ཡིན་ད། ཡང་གཟུགས་པོ་དྲང་པོ་བྱས་ནས། མིག་བཙུམ་ནས་ལྷོད་ལྷོད་བྱས་ནས་བསྡད་ཤོག་ཨ། ཨོ་ད་ང་ཚོ་མཉམ་དུ་མ་ཎི་འདོན་ཡ་ཡིན། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོ་ཡ། ད་ག་འདྲ་བྱུང་སོང་། སེམས་ནང་ལ་མ་ཎི་འདོན་ཐུབ་ཀྱི་འདུག་མི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ། སེམས་ནང་ལ་ང་རང་ང་རང་སྐད་ཆ་བཤད་བསྡད་པ་ནང་བཞིན་གྱི་འདོན་ཡ་རེད། ནམ་རྒྱུན་ང་རང་ང་རང་སྐད་ཆ་བཤད་ཀྱི་རེད་བ། སྐབས་འགའ་ལ་སེམས་ནང་སྐད་ཆ་བཤད་ན། དེ་ཡག་པོ་འདུག་དེ་ཡག་པོ་མི་འདུག་མི་དེ་ག་འདྲ་ཡིན་ན། ཁོང་ཚོ་ཚོང་ག་རེ་ཡོང་ཡིན་ན། ལ་དེ་ནང་བཞིན་བྱས་ནས་མ་ཎི་འདོན་ཡ་རེད། སེམས་ནང་ལ་སྐད་ཆ་བཤད་བསྡད་པ་ནང་བཞིན་མ་ཎི་འདོན། ཁ་ནས་མ་འདོན་པ་ཡིན་ན། ད་སེམས་ནང་ལ་དེ་ནས་མ་ཎི་དེ་འདོན་ཐུབ་པ་ཡིན་ན་དྲན་པ་དགོས་ཀྱི་ཡོད་རེད། དྲན་པ་མེད་ན་སེམས་ནང་ལ་མ་ཎི་འདོན་ཐུབ་ཀྱི་མ་རེད། ཁ་ནས་མ་ཎི་འདོན་པ་ཡིན་ན་ཡིན་གཅིག་མིན་གཅིག་དྲན་པ་དགོས་ཀྱི་མ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དེ་སེམས་འཛམ་བུ་གླིང་ལ་སྐོར་ར་བརྒྱབ་ནས་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཇུས་གཏོགས་བྱས་ནས་འགྲོ་བསྡད་ཀྱི་རེད་བ། སེམས་ག་ས་ག་ལ་ཇུས་གཏོགས་བྱས་ནས། ད་ཁ་མ་འདོན་ནས་ཁ་བཙུམ་ནས་བསྡད་པ་ཡིན་ན། དེ་ནས་སེམས་ཀྱིས་མ་ཎི་འདོན་དགོས། མ་ཎི་འདོན་དགོས་ཡོད། སེམས་མ་ཎི་འདོན་དུས་དྲན་པ་བསྟེན་དགོས། འོ་དེ་ལ་ཡིད་བཟླས་གསུང་བ་རེད། དེ་དཔེ་ཕན་ཡོན་ཆེན་པོ་རེད། དེ་གི་བསོད་ནམས་ཀྱི་ཚོགས་བསགས། སྡིག་པ་སྒྲིབ་པ་སྦྱང་། རྐྱེན་བར་ཆད་ཞི། མ་ཎི་ཡིད་བཟླས་ཅིག་འདོན་པ་ཡིན་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་རེད། དེ་འདྲའི་ད་མ་ཎི་སེམས་ནང་ལ་འདོན་པ་ཡིན་ན་ཡིན་གཅིག་མིན་གཅིག་འཕགས་པ་སྤྱན་རས་གཟིགས་སྒོམ་མ་ཐུབ་ན་ཡང་འགྲིག་རེད། ལྷ་སྒོམ་མ་ཐུབ་ན་ཡང་འགྲིག་ཡོད་རེད། ག་རེ་ཟེར་ན་སྔགས་དང་སེམས་གཉིས་མཉམ་དུ་ཁོ་ཟུང་འཇུག་ཆགས་འགྲོ་གི་ཡོད་རེད། སྔགས་དང་སེམས་གཉིས་མཉམ་དུ་རེད། སྔགས་ཨོཾ་མ་ཎི་པདྨེ་ཧཱུྃ་དང་སེམས་མ་ཡེངས་པ་གཉིས་མཉམ་དུ་འགྲོ་གི་ཡོད་རེད། ཡིན་གཅིག་མིན་གཅིག་ལྷ་སྒོམ་དགོས་ཀྱི་མ་རེད། འཕགས་པ་སྤྱན་རས་གཟིགས་སྒོམ་དགོས་མ་རེད། ཨ་ནི་མ་ཎི་ཡིག་འབྲུ་དེ་ཤར་ན་ཡང་འགྲིག་རེད། མ་ཤར་ན་ཡང་འགྲིག་རེད། མ་ཎི་སྐད་ཆ་བཤད་པ་ནང་བཞིན་སྐད་གདངས་དེ་ཤར་ན་འགྲིག་གི་ཡོད་རེད། འོ་དེ་འདྲ་བྱས་ནས་སྒོམ་པ། ད་གསུམ་པ་དེ་ག་རེ་ཟེར་ན། སྒོམ་གྱི་ཐབས་གསུམ་པ་དེ་ག་རེ། དྲན་གྱི་འདུག་མི་འདུག་གསུམ་པ་དེ་སྒྲ། སྒྲ་ལ་ཉན་རེད། ད་ཁྱེད་རང་ཚོ་དེ་ནང་ལ་ཡ། སྒྲ་འདྲ་མི་འདྲ་གང་ཐོས་ཀྱི་འདུག་མི་འདུག་ང་ན་ངས་སེ་གོལ་བཏབ་དེ་ཐོས་ཀྱི་འདུག་མི་འདུག་དེ་ཐོས་ཀྱི་འདུག་ན་ད་ལྟ་ལག་པ་བརྐྱངས་ཤོག་ཨ། ལག་པ་ཡར་བརྐྱངས་ཨ། སྒྲ་ཐོས་ཀྱི་འདུག་ཨ། ཨོ་འདི་སྒོམ་རེད། ད་སྒོམ་བརྒྱབ་ཚར་སོང་། ཧ་གོ་སོང་། ངས་ཀྱིས་ཁྱེད་རང་ལ་སྒྲ་ཐོས་ཀྱི་འདུག་གི་མི་འདུག་སྐད་ཆ་དྲིས་དུས་ཁྱེད་རང་ཚོ་ཐོས་ཀྱི་འདུག་འདི་ཐོས་ཀྱི་འདུག་བསམ་ན་ཨོ་འདི་སྒོམ་རེད། ག་རེ་ཟེར་ན་སྒོམ་གྱི་ངོ་བོ་དེ་ཧ་གོ་བ་རེད་བ། ད་སྒྲ་དེ་ཧ་གོ་སོང་ཨ། དེ་ནི་ཨ་མཆོག་དང་སེམས་གཉིས་མཉམ་དུ་སྒྲ་ཉན་གྱི་ཡོད་རེད། སྒྲ་དེ་ཧ་གོ་སོང་ན། ག་རེ་ཟེར་ན་ཨ་མཆོག་ ལ་སྒྲ་དེ་ཐོས་རེད་བ། དེ་དང་མཉམ་དུ་སེམས་ཀྱིས་ཡང་སྒྲ་དེ་ཉན་བཞག་ན། ད་སྒོམ་དེ་ག་རང་རེད། ཧ་གོ་སོང་ཨ། འོ་དེ། སྒྲ་དེ་ཧ་གོ་བ་བྱས་ནས་བསྡད་པ་ཡིན་ན། སྒྲ་ལ་དམིགས་པའི་ཞི་གནས་རེད། ད་ང་ཚོ་འདི་མཉམ་དུ་སྒོམ་ཡ་ཡིན་ད་ད་ལྟ། ཡང་གཟུགས་པོ་དྲང་པོ་ཅིག་བསྡད་ཤོག་གཟུགས་པོ་དྲང་པོ་བྱས་ནས་ལྷོད་ལྷོད་བྱས་ནས། མིག་བཙུམ་ནས་བསྡད། ཨ་ནི། གཟུགས་པོ་གི་རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བྱས་ནས་བཞག་ནས་བསྡད་ཤོག་ཨོ་ཡ། ད་སྒྲ་ཉན་ཤོག་ཨ། སེ་གོལ་གཏོགས་པ་དེ་ཧ་གོ། ཨ་མཆོག་གི་སྒྲ་ཐོས་པ་མཉམ་དུ་སེམས་ཀྱིས་ཡང་སྒྲ་དེ་ཧ་གོ་བ་བྱས་ནས་བསྡད་ཤོག་ཨ། ད་སྒྲ་ག་རེ་ཉན་ན་ཡང་འགྲིག་རེད། ཁྱེད་རང་བསྡད་ས་ཁང་པ་གི་གཡས་གཡོན་ལ་མི་དེ་ཚོ་སྐད་ཆ་བཤད་བསྡད་པ་འདྲ་བོ། ཁྱི་གི་སྐད་འདྲ་བོ། མི་དེ་ཚོ་ཟེར་ན་གློ་རྒྱབ་བསྡད་པ་འདྲ་བོ། ཁྱིམ་མཚེས་ཀྱི་ཁ་ལག་བཟོ་བསྡད་པ་འདྲ་བོ། ཡང་ན་ཅིག་འབྲུག་དང་རླུང་གི་སྒྲ་དང་། ཆུ་གི་སྒྲ་དང་། མོ་ཊ་གི་སྒྲ་དང་། ད་ག་རེ་ཡོད་ན་ཁྱད་པར་ཡོད་མ་རེད། སྒྲ་ག་རེ་བྱུང་ན་ཡང་དེ། ཨ་མཆོག་གི་སྒྲ་དེ་ཐོས་ཀྱི་རེད་བ། དེ་མཉམ་དུ་སེམས་ཀྱིས་ཡང་སྒྲ་དེ་ཧ་གོ་བ་བྱས་ནས་དོན་དག་སྒྲ་དེ་ཉན་ནས་བསྡད་བཞག་ན་འགྲིག་གི་རེད། སྒྲ་དེ་ཉན་ནས་བསྡད་བསྡད་པའི་སྐབས་སུ། དེ་ནས་རྣམ་རྟོག་འདྲ་མི་འདྲ་ཤར་གྱི་རེད། ངས་ནམ་རྒྱུན་རྩེད་མོ་ལབ་ཀྱི་ཡོད། མོག་མོག་དྲན་བསྡད་པ་ཡིན་ན། ཨོ་མོག་མོག་ཤར་བཅུག་ཡིན་ན་ཡང་ཨ་མཆོག་ནང་ལ་སྒྲ་དེ་ཧ་གོ་བ་བྱས་སྒྲ་དེ་མ་བརྗེད་པ་བྱས་བསྡད་པ་ཡིན་ན། མོག་མོག་གཉིས་གསུམ་བཞི་མོག་མོག་10་ཐམ་པ་ཤར་ན་ཡང་ཁྱད་པར་ཡོད་མ་རེད་ཟེར་ལབ་ཀྱི་ཡོད། ཨོ་དེ་འདྲ་རེད། གཙོ་བོ་དེ། མོག་མོག་དེ་ཕར་བཀག་དགོས་མ་རེད། མོག་མོག་དྲན་ཆོག་གི་མེད། མོག་མོག་དྲན་ཆོག་གི་མེད་བསམ་ན་མོག་མོག་མང་རུ་དྲན་རེད། མོག་མོག་བཀག་ཐུབ་མ་རེད། ཡིན་ན་མོག་མོག་དྲན་ན་དྲན་བཅུག་གཙོ་བོ་དེ་ག་རེ་ཟེར་ན། སྒྲ་དེ་མ་བརྗེད་པ་བྱས་ནས། ཨོ་ང་སྒྲ་དེ་མ་བརྗེད་པ་བྱེད་དགོས་བསམ། སྒྲ་དེ་ཧ་གོ་བ་བྱས་ནས་བསྡད་ཤོག་ཨ། སྒྲ་དེ་ཡུན་རིང་པོ་བྱས་ནས་ཉན་ཐུབ་ཀྱི་མ་རེད། ང་རང་ཚོ་ནམ་རྒྱུན་སེམས་དེ་ཡུན་རིང་པོ་ཉན་ཐུབ་ཀྱི་མ་རེད། ཁོ་ལམ་ཙམ་ལམ་ཙམ་བྱས་ནས་སྐད་ཅིག་གཅིག་གཉིས་སྐད་ཅིག་གཅིག་གཉིས་དེ་ནས་ཡེངས་འགྲོ་གི་རེད། བརྗེད་འགྲོ་གི་རེད། ཡང་ཉན་ཡང་བརྗེད་འགྲོ་གི་རེད། དེ་འགྲིག་གི་རེད། ད་ག་ལེ་ག་ལེ་མིག་ཕྱེ་ནས་ཡང་སྒྲ་ཉན་ནས་བསྡད་ཤོག་ཨ། མིག་ཕྱེ་ནས་སྒྲ་ཉན། ཨོ་འགྲིག་སོང་། ད་ག་འདྲ་བྱུང་སོང་། ལས་སླ་པོ་འདུག་ཨ། ཕྱོགས་གཅིག་ནས་སྒོམ་ཟེར་ལས་སླ་པོ་རེད། ད་འདི་འདྲའི་བྱས་ནས་ད་འདི་སྒོམ་གྱི་ཐབས་གསུམ་བཤད་སོང་ཨ། དབུགས་ལ་སེམས་གཏད་པ། དེ་ནས་ཡིད་བཟླས། སྒྲ་ལ་ཉན་པ། ད་འདི་མི་གི་ཁྱད་པར་ཡོད་རེད། མི་འགའ་ཞིག་དབུགས་ལ་སེམས་གཏད་དུས་ལས་སླ་པོ་ཡོད་རེད། ཡིན་ན་ཡིད་བཟླས་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ཡང་མི་འགའ་ཤས་ལ་ཡིད་བཟླས་དེ་ལས་སླ་པོ། དབུགས་དེ་དཀའ་ལས་ཁག་པོ་ཡོད་རེད། ཡང་མི་འགའ་ཤས་ལ་སྒྲ་དེ་ལས་སླ་པོ། ཡང་གཞན་དག་ཚོ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ཁྱེད་རང་ག་རེ་ལས་སླ་པོ་འདུག་ན། འོ་འདི་དང་པོ་སྒོམ་ཤོག་ཨ། སྒོམ་རྒྱབ་གསུམ་གྱི་ནང་ནས། འོ་དེ་འདྲའི་བྱས་ནས་སྒོམ་རྒྱབ། ད་འདི་དངོས་གཞི་མ་ཡེངས་པ། སེམས་མ་ཡེངས་པ་བྱས་དེ་རེད། ད་རྗེས་ལ་བསྔོ་བ་དང་སྨོན་ལམ་དགོས་ཀྱི་ཡོད་རེད། ད་རྒྱུ་གོང་དུ་བཤད་པ་ནང་བཞིན་སྦྱོར་དངོས་རྗེས་གསུམ་ཚང་དགོས་རེད་བ། ད་མཇུག་ལ་བསྔོ་བ་སྨོན་ལམ་ཟེར་ཡོང་དུས་ད་མདུན་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་བཞུགས་ཡོད་བསམ་ནས། ད་དེ་རིང་ང་སྒོམ་བརྒྱབ་པ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས། སྒོམ་བརྒྱབ་པ་ལ་བརྟེན་ནས་སྡིག་པ་སྒྲིབ་པ་སྦྱངས། དེ་ནི་དགེ་བ་རྒྱ་ཆེན་པོ་ཅིག་བསགས་ཡོད་རེད། ད་ལྟ་དེ་རིང་དེ་དགེ་བ་དེ་དེ་ནས་མར་བསྔོ་བ་བྱས་ནས། ཁྱེད་རང་གི་ཕ་མ་སྤུན་ཀྱག་ཉེ་འབྲེལ་བུ་བུ་མོ་དེ་ཚོའམ། ད་དེང་སང་ཡིན་ན་འཛམ་བུ་གླིང་ལ་ན་ཚ་ཡོད་རོགས། ཏོག་དབྱིབས་ན་ཚ་དེ་ཏོག་དབྱིབས་ན་ཚ་དེ་ཞི་བ། འཛམ་བུ་གླིང་ཞི་བདེ་ཡོང་བ། དེ་མཐའ་མ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན། བསྔོ་བ་དེ་ཡང་དཀོན་མཆོག་གསུམ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་འདྲའི་བསྔོ་བ་ནང་བཞིན་ང་དེ་འདྲའི་བསྔོ་གི་ཡིན་བསམ། དེ་ལ་རྗེས་སུ་སློབ་པའི་བསྔོ་བ་གསུངས་པ་རེད། རྗེས་སུ་སློབ་པ་ཟེར་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་རྗེས་སུ་སློབ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དཔེ་བལྟས་ནས་ཁྱེད་རང་རྣམ་པ་གི་བསྔོ་བ་ནང་བཞིན་ང་དེ་འདྲ་བསྔོ་གི་ཡིན་བསམ་པ་བྱས་ནས་བསྔོ་དགོས་རེད་ཨ། ཡིན་ན་ད་དེ་རིང་ང་ཚོ་བསྔོ་བ་དེ་བསོད་ནམས་འདི་ཟེར་འདོན་ཡ་ཡིན། ད་ཁྱེད་རང་ཚོ་དེ་སྡོམ་པ་དེ་འདོན་ཤེས་ན་འདོན་ཤོག་འདོན་མ་ཤེས་ན་སེམས་ནས་དེ་འདྲའི་ཞིག་བསྔོ་ཤོག་ཁ་ནས་ཁ་བཙུམ་ནས་སེམས་ནང་ནས་དོན་དག་དེ་སེམས་ཅན་ཐམས་ཅད་ལ་བསྔོ་གི་ཡིན། སེམས་ཅན་ཐམས་ཅད་དེ་ནས་གནས་སྐབས་བར་ཆད་སྡུག་བསྔལ་ཞི་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན་བསམ། འོ་དེ་འདྲའི་བསམ་ཤོག་ཨ། ད་ལག་པ་ཐལ་མོ་སྦྱར། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ང་ལ་ཡ་དགོངས་ནས་བཞུགས་ཡོད། ང་ལ་གཟིགས་ནས་བཞུགས་བསྡད་ཡོད་བསམ་པ་བྱེད་ཨ། ཨོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཨོ་ཡ་ཡ། ད་དེ་འདྲའི་བྱས་ནས་སྒོམ་རྒྱག་པ་ཡིན་ན། དེ་ནས་ད་སྒོམ་གྱི་གནད་ཆ་ཚང་འདི་ལ་ཡ་འདུས་ཡོད་རེད། དེ་ནས་སྦྱོར་དངོས་རྗེས་གསུམ་དང་ལྡན་པའི་སྒོམ་ཉམས་ལེན་བྱས་པ་ཡིན་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་དེ་ད་སྦྱོར་དངོས་རྗེས་གསུམ་ལ་འདུས་ཡོད་རེད་གསུངས་པ་རེད། འོ་དེ་འདྲ་བྱས་ནས་ཁྱེད་རང་ཚོ་མུ་མཐུད་ནས་ཉམས་ལེན་གནང་རོགས་གནང་། ཐུགས་རྗེ་ཆེ།